नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। ཨོ་རྒན་ལགས་འཚམས་འདྲི་ཞུ་གི་ཡོད། སླར་ཡང་འདི་ནི་ཁ་སང་གི་ལྷག་མ་ཚིགས་བཅད་ཤོ་ལོ་ཀ་41་འདི་ནི་མུ་མཐུད་ནས་ག་རེ་ཟེར་ན་ད་ཁ་སང་ང་ཚོ་ག་པར་སླེབས་ཡོད་ཟེར་ན་ཙམ་པ་རྒྱལ་པོ་ཟས་གཙང་མ་གིས་འདི་ནི་གཞོན་ནུ་དོན་གྲུབ་འཁྲུངས་པ་འདི་ལ་ཡང་འཁྲུངས་རྗེས་འདི་ནི་མཆོད་སྦྱིན་ག་རེ་ག་རེ་གནང་ཡོད། འདི་ནི་རྒྱལ་པོ་གིས་ལྷག་པར་དུ་ཆབ་སྲིད་སྐྱོང་ལུགས་ཀྱི་སྐྱོང་ལུགས་སྐྱོང་སྟངས་དེ་སློབ་དཔོན་རྟ་དབྱངས་ཀྱི་སྙན་ངག་གི་ལམ་ནས་ཞིབ་ཅིང་ཕྲ་བ་མར་རེ་བྱས་ནས་མར་གསུངས་པའི་སྐབས་མཚམས་འདི་ལ་སླེབས་བསྡད་ཡོད། བྱས་ཙང་རྒན་ལགས་ཀྱིས་ཤོ་ལོ་ཀ་41་དེ་ནི་མུ་མཐུད་མར་འཆད་ཁྲིད་དང་སློབ་ཁྲིད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། འོ་ལགས་སོ། ཨ་ནི་ད་དེ་རྒྱལ་པོ་ཟས་གཙང་གིས་ད་ཆབ་སྲིད་སྐྱོང་སྟངས་འདི་ཚོ་ད་དེའི་འོག་ལ་བཤད་ཡོད་རེད། ད་འདི་ཡང་ག་འདྲས་རེད་ལབ་ན། ད་ཚིགས་བཅད་འདི་རྒྱབ་ལྗོངས་མང་པོ་ཞིག་ཧ་གོ་དགོས་ཆགས་བསྡད་ཡོད་རེད། དེ་མ་གཏོགས་ཡང་གོ་གི་ཡོད་མ་རེད། དེ་ལ་དྲང་དོན་མ་གཏོགས་ཡོད་མ་རེད། ད་དྲང་དོན་འདི་ག་རེ་གི་དྲང་དོན་ཡིན་པ་འདི་ད་ག་བ་ལ་བཞག་བཞག་རེད་ད། ད་ཡིན་ན་ད་དེའི་སྐབས་སུ་བབ་པ་འདི་ཁོ་ལུག་སྐྱོང་སྟངས་ལ་སྦྱར་ན་ཡག་པོ་འདུག་ཟེར་ནས་ངས་ལུག་སྐྱོང་སྟངས་ལ་སྦྱར་གྱི་ཡོད། དེ་མ་གཏོགས་མཁས་པ་འགའ་ཤས་ཀྱིས་ཡང་འདི་ཅིག་སྨན་གཞུང་དང་སྦྱར་ཡ་དང་དེ་འདྲ་ཡང་ཡོད་འདུག་ཨོ་ད་དེ་ད་ལྟ་ལུག་སྐྱོང་སྟངས་ལ་སྦྱར་གྱི་ཡིན། རྒྱལ་པོ་གི་ལུག་སྐྱོང་སྟངས། ཡང་སོང་ཡིན་ད་རྒྱལ་པོ་དཔེར་ན་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཡོད་ར། རྒྱལ་པོ་ལུགས་ཀྱི་བསྟན་བཅོས་རཱཇ་ནི་ཏི་ལ་ཡིན་ནོ། ཨོ་རྒྱལ་པོ་ལུགས་ཀྱི་སྐྱོང་སྟངས་འདི་བྱས་པ་རེད། ཡང་ན་འདི་ནང་བཞིན་ད་དོན་གྱི་བསྟན་བཅོས། ད་དེང་སང་ཅིག་ཆབ་སྲིད་དང་དེ་ནས་དཔལ་འབྱོར་དང་དེ་འདི་འདྲ་ཅན་གྱི་ལག་ལེན་བསྟར་སྟངས་འདྲ་ཞིག་རེད། एकं विनिन्ये सज्जुगोप सप्त सप्तैव तथ्या जररक्षा पञ्च प्राप त्रिवर्गं बुबुधे त्रिवर्गं जज्ञे द्विवर्गं प्रजहौ द्विवर्गम्। एकं विनिन्ये सज्जुगोप सप्त सप्तैव तथ्या जररक्षा पञ्च प्राप त्रिवर्गं बुबुधे त्रिवर्गं जज्ञे द्विवर्गं प्रजहौ द्विवर्गम्। གཅིག་ནི་རྣམ་པར་དུལ་ལ་དེས་ནི་བདུན་བསྲུང་ཞིང་། བདུན་པོ་ཉིད་ནི་དོར་ལ་ལྔ་པོ་དག་ནི་བསྲུང་། སྡེ་ཚན་གསུམ་པོ་ཐོབ་ལ་སྡེ་ཚན་གསུམ་རྟོགས་ཤིང་། སྡེ་ཚན་གཉིས་པོ་ཤེས་ལ་སྡེ་ཚན་གཉིས་པོ་སྤངས། ད་འདི་གོ་རྒྱུ་ཚོར་རྒྱུ་རྩ་བ་ནས་ཡོད་མ་རེད་ད། གོ་རྒྱུ་ཚོར་རྒྱུ་མེད་རྒྱུ་དེ་གོ་རྒྱུ་ཚོར་རྒྱུ་མེད་ནས་རེད་པས་ན་མ་རེད་ད། གོ་རྒྱུ་ཚོར་རྒྱུ་མང་དྲགས་ནས་གོ་ཡོད་མ་རེད་ད། ད་འདི་ནང་ལོགས་ལ་ལུགས་ཀྱི་བསྟན་བཅོས་ཆ་ཚང་བྲིས་བཞག་ཡོད་རེད་ད། རྒྱལ་པོ་གི་ཆབ་སྲིད་སྐྱོང་སྟངས་ཚང་མ་བྲིས་བཞག་ཡོད་རེད། ད་རྒྱལ་པོ་གི་ཆབ་སྲིད་སྐྱོང་ན་ག་འདྲས་སྐྱོང་དགོས་ཀྱི་ཡོད་པ་ཚང་མ་ད་འདི་ནང་བཤད་ཡོད། ད་རྒྱལ་པོ་དེ་ཡིས་རྒྱལ་པོ་ཟས་གཙང་དེ་གིས་དང་པོ་ག་རེ་བྱས་པ་ན་གཅིག་རྣམ་པར་ཐུལ་རེད། ད་དེ་एकं विनिन्ये, एकं ལབ་དེ་གཅིག་རེད། विनिन्ये རྣམ་པར་ཐུལ་རེད། འོ་གཅིག་རྣམ་པར་ཐུལ་གྱི་གཅིག་དེ་ག་རེ་རེད་ལབ་ན་ད། ལུགས་ཀྱི་བསྟན་བཅོས་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། ལུགས་ཀྱི་བསྟན་བཅོས་ནང་གཅིག་དེ་ག་རེ་ལབ་ན། རྒྱལ་པོ་ཞིག་ཡིན་ན་དང་པོ་སོ་སོ་གི་སོ་སོ་དེ་ཡག་པོ་ཐུལ་དགོས་ཀྱི་རེད། སོ་སོ་གི་བདག་ཉིད་ཐུལ་དགོས་ཀྱི་རེད་ལབ་ནས་བཤད་ཡོད། བདག་ཉིད་མ་ཐུལ་བར་དུ་རྒྱལ་པོ་གིས་རྒྱལ་པོ་བྱེད་ཐུབ་ཀྱི་མ་རེད་གསུངས་ཡོད་རེད། ད་དེ་ལུགས་ཀྱི་བསྟན་བཅོས་དེ་ཚོ་ལ་ག་རེ་བྲིས་ཡོད་ལབ་ན། तेभ्यो ऽधिगच्छेद् विनयं तेभ्यो ऽधिगच्छेद् विनयं विनीतात्मा विनेत्येष विनीतात्मा हि नृपतिर्न विनश्यति कर्हिचित्। विनीत आत्मा། བདག་ཉིད་ཐུལ་བ། གཅིག་ཐུལ་ལ་སེམས་ཐུལ་བ། སེམས་མ་ཐུལ་བར་དུ་ད་གཞན་པ་རྒྱལ་པོ་བྱེད་ཐུབ་ཡོད་མ་རེད། དེ་ཙང་རྒྱལ་པོ་གི་དང་ཤོས་སྔོན་ལ་སོ་སོ་ཐུལ། གཅིག་ད་རྒྱལ་པོ་ད་ཆབ་སྲིད་སྐྱོང་བའི་སྐབས་སུ་ད་ཁོ་རང་གི་ཆ་རྐྱེན་དུ་ཚང་མ་དེ་ལ་བྱས་ཡོད་རེད། ད་འདི་རྗེས་ལ་ག་རེ་རེད། सप्त जुगोप। स सप्त जुगोप དེས། རྒྱལ་པོ་དེས། स ལབ་ན་དེས། རྒྱལ་པོ་དེས། རྒྱལ་པོ་ཟས་གཙང་དེས། सप्त जुगोप བདུན། བདུན་དེ་བསྲུང་བ་རེད། འོ་བདུན་དེ་ག་རེ་བསྲུང་བ་རེད་ལབ་ན་བདུན་དེ་འདི་རེད། རྒྱལ་སྲིད་ཀྱི་ཡན་ལག་བདུན། རྒྱལ་སྲིད་ཀྱི་ནང་ཡན་ལག་བདུན་དེ་བསྲུང་བ་རེད། རྒྱལ་སྲིད་ཀྱི་ཡན་ལག་བདུན་འདི་ད་འདི་འདྲའི་འདྲ་བོ་ཞིག་ཡོད་རེད། དེ་ག་ལ། རྒྱལ་སྲིད་ཀྱི་ཡན་ལག་བདུན་ལབ་དེ། རྗེ་བོ་བློན་པོ་ཡུལ་འཁོར་དང་། རྫོང་དང་མཛོད་དང་དཔུང་དང་འགྲོ། འོ་འདི་ད་འདི་རེད། རྒྱལ་སྲིད་ཀྱི་ཡན་ལག་བདུན་རེད། ད་རྒྱ་གར་འདི་ངས་དུས་འདི་ལ་འདི་བ། འདི་སྭ་མི། རྗེ་བོ་བྱས། སྭ་མི་འདུག་ སྭ་མི། དེ་རྒྱལ་པོ་བྱས། དེ་ནས་བློན་པོ། ཨ་མ་ཏྱ། ཨ་མ་ཏྱ། ཨ་མ་ཏྱ་བློན་པོ་བྱས། སུ་ཧྲིད། དེ་ནས་གྲོགས་པོ་བྱས། དེ་ནས་ཀོ་ཤ། མཛོད། རཱཤ་ཏྲ། རྒྱལ་ཁབ། དེ་ནས་དུར་ག། རྫོང་། བ་ལ། སྟོབས། འོ་དེ་ད་རྒྱལ་སྲིད་ཀྱི་ཡན་ལག་བདུན། རྒྱལ་སྲིད་ཀྱི་ཡན་ལག་བདུན་ལ་ད་དང་པོ་ད་སྭ་མི་ལབ་ན་ད་རྒྱལ་པོ་རང་ཉིད་བྱས། དེ་ནས་ཨ་མ་ཏྱ། ཨ་མ་ཏྱ་ལབ་སྐབས་སུ་བློན་པོ་གི་འཁོར་བྱས། སུ་ཧྲིད་ལབ་ན་གྲོགས་པོ་བྱས། ཀོ་ཤ་ལབ་ན་ད་མཛོད། རྒྱལ་པོའི་བང་མཛོད། རཱཤ་ཏྲ་ལབ་ན་ཡུལ་འཁོར། བང་མཛོད་སྲུང་སྐྱོབ་བྱེད་ཡ་དང་ནི་ཡུལ་འཁོར་སྲུང་སྐྱོབ་བྱེད་ཡ་དང་ནི། དེ་ནས་དུར་ག། དུར་ག་ལབ་སྐབས་སུ་རྫོང་། དམག་གི་རྫོང་སྲུང་སྐྱོབ་བྱེད་ཡ་དང་། བ་ལ་ལབ་སྐབས་སུ་ད་སྟོབས། སྟོབས་ལབ་སྐབས་སུ་ད་དམག་མི། དེ་ཚོ་སྲུང་ཡ་འདི་ད་རྒྱལ་པོ་ལུགས་ཀྱི་རྒྱལ་སྲིད་ཀྱི་ཡན་ལག་བདུན་ཆགས་འདུག་རྒྱལ་སྲིད་ཀྱི་ཡན་ལག་བདུན་འདི་གསུངས་པ་རེད། བདུན་གསུངས་པ་རེད་ལབ་དེ་དོན་དག་ཨིན་ཊོ་རོ་ཌག་ཤན་དགོས་ཡ་བྱས། དེ་ནས་སབ་ཏ་ཨེ་བ་ཏ་ཏྱཱ་ཇཾ། བདུན་སྤངས་རེད། བདུན་པོ་དེ་སྤངས་རེད་ལ། ད་ག་རེ་བདུན་སྤངས་རེད་ལབ་ན། ཆགས་པ་ནས་བྱུང་བའི་གི་གནས་སྟངས་བཞི་དང་སྡང་བ་ནས་བྱུང་བའི་གི་གནས་སྟངས་གསུམ་བྱས་ནས་བདུན་དེ་སྤངས་རེད་ལབ་ན། ད་དེ་ལུགས་ཀྱི་བསྟན་བཅོས་ནང་ལ་བཤད་ཀྱི་ཡོད། ད་ལུགས་ཀྱི་བསྟན་བཅོས་ནང་ལ་ག་རེ་བཤད་ལབ་ན་བདུན་འདི། དེ་རེད། པཱ་ན་མག་ཆ་སྟྲི་ཡ་ཅୈ་བ་མྲི་ག་ཡ་ཅ་ཡ་ཐཱ་ཀྲ་མམ། ཨེ་ཏད་ཀཤ་ཊ་ཏ་མམ་བིདྷྱ་ཅ་ཏུཤ་ཀམ་ཀཱ་མ་ཇེ་ག་ཎེ། དན་ཌ་སྱ་པ་ཏ་ནམ་ཅୈ་བ་ཝཱཀ་པཱ་རུ་ཤྱཱརྠ་དޫ་ཤ་ཎེ། ཀྲོ་དྷ་ཇེ་པི་ག་ཎེ་བིདྱཱད་ཀཤ་ཊ་མེ་ཏད་ཏྲི་ཀམ་ས་དཱ། སབ་ཏ་ཀ་སྱ་སྱ་ཝརྒ་སྱ་སརྦ་ཏྲૈ་བ་ནུ་ཤང་གི་ཎ། པུར་བམ་པུར་བམ་གུ་རུ་ཏ་རམ་བིདྱཱད་བྱ་ས་ན་མ་ཧཱ་ཏྨ་ཝཱན། ད་མདོར་ན་སོ་སོ་ག་དུས་ཡིན་ནའི་ལས་ཀ་ངན་པ་ལ་ཞེན་ཡས་ཀྱི་ད་དེང་སང་ཡིན་ན་ད་ཨེ་ཌིག་ཤན་ལབ་ཀྱི་འདུག་ཨིན་ཇི་སྐད་ལ། འོ་ད་དེ་འདྲ་གི་ཨེ་ཌིག་ཤན་རྣམ་པ་བདུན་པོ་དེ་སྤངས། ཨེ་ཌིག་ཤན་དེ་ག་རེ་ལབ་ན། པཱ་ནམ་ཆང་བཏུང་བ། ད་དེ་བདུན་པོ་དེ་ཡང་དེ་ལ་བཤད་ཡོད་རེད། འདི་ག་ལ་སི་ཏུ་པཎ་ཆེན་གྱི་འདི་ཡིན་ཟེར་བ་ལ། རེད་རེད་ཨོ། ད་བདུན་པོ་འདི་ཁ་སང་ངས་བཙལ་བྱས་ཡིན་ཏེ་ད་ཡང་དེ་རིང་རག་གི་མི་འདུག་ཨ། དེ་ལོས་ཟེར་ད་པ། སྡེ་ཚན་བརྒྱད། དེ་ལམ་སང་རག་གི་ཏོག་ཙམ་སྐར་མ་གཅིག་ནང་རག་གི། ཡ། ཨོ་ཨ་ནི་ད་རྒྱལ་སྲིད་ཀྱི་ཡན་ལག་བདུན་འདི་གསུངས་པ་རེད། ད་ཡང་སྤང་ཡ་འདི་བདུན་འདི་སྤངས་རེད། ག་རེ་བདུན་སྤངས་པ་རེད་ལབ་ན། ཅིག་འདི་ད་བདུན་པོ་འདི་མ་སྤངས་ན་ད་སོ་སོ་བདག་ཉིད་ཡང་རྒུད་པ་གཞན་ཡང་རྒུད་པ་བྱེད་ཀྱི་རྐྱེན་བྱེད་ཀྱི་རེད། འདི་ག་རེ་རེད་ལབ་ན་རྒུད་པ་དང་ཤོས་ནང་ལ་རྒུད་པ་འདི་པཱ་ནམ་ཆང་བཏུང་བ་འདི་སྤངས་པ། ཆང་བཏུང་ཡས་ཀྱི་ཞེན་ཆགས་དེ། དེ་ནས་ཨག་ཆ། ཨག་ཆ་ནི་རྒྱན་པོ་འགྱེད་པ། རྒྱན་པོ་འགྱེད་དང་གཅིག་སི་ཏྲི་ཡ། དེ་ནས་བུད་མེད་ལ་ག་དུས་ནས་ཆགས་བསྡད་པ། དེ་ནས་མྲི་ག་ཡ། མྲི་ག་ཡ་འདི་ད་འདི་རེད། ཁྱི་ར་རྒྱག་ད་འདི་འདྲའི་འདི་བཞི་དེ་གཙོ་བོ་འདི་གསུམ་པོ་འདི་ག་བ་ནས་བརྟེན་ནས་བྱུང་བ་རེད་ལབ་ན་འདོད་པ་ལ་བརྟེན་ནས་བྱུང་བ་རེད། འདོད་པ་ལ་བརྟེན་ནས་བྱུང་བའི་གི་བཞི་པོ་འདི་དང་བཅས། ད་འདི་རྗེས་ལ་ཡང་ག་རེ་ཆགས་ལབ་ན་དན་ཌ་སྱ་པ་ཏ་ནམ། མི་ལ་ཆད་པ་དྲག་པོ་བཀལ་ཡ་འདི་བྱས། ཆད་པ་བཀལ། ཆད་པ་གཏོང་ཡ་དང་ཚར་གཅོད་ཡ་དང་། དེ་ནས་ཝཱཀ་པཱ་རུ་ཤྱ། ད་ཚིག་རྩུབ་པོ་དང་། དེ་ནས་ཨརྠ་དޫ་ཤ་ན། ད་དོན་ཉམས་པ། དེ་ནས་ཚིག་རྩུབ་པོ་དང་དོན་ཉམས་པ་དང་དེ་ནས་ཆད་པ་ཅན། འོ་འདི་གསུམ་པོ་འདི་ག་རེ་ལབ་ན། ཁོང་ཁྲོ་བ་ལ་བརྟེན་ནས་བྱུང་བ་རེད། འོ་ཁྲོ་བ་ལ་བརྟེན་ནས་བྱུང་བའི་གི་འདི་གསུམ་དང་ཨ་ནི་སྒང་ལ་ཆགས་པ་ལ་བྱུང་བའི་གི་བཞི་འདི་བཅས་བདུན་པོ་འདི་སབ་ཏ་བདུན་པོ་བདུན་ཚན་འདི་རྒྱལ་པོ་འདི་གིས་སྤངས་པ་རེད། དེ་སབ་ཏ་ཨེ་བ་ཏ་ཏྱཱ་ཇ་ལབ་ཡི་སྐབས་སུ་སབ་ཏ་སྤང་བའི་གི་སྤང་བྱ་བདུན་པོ་དེ་འདི་རེད། ད་ལུགས་ཀྱི་བསྟན་བཅོས་གཞིར་བཟུང་བྱས་ན་ད་འདི་འདྲ་ཆགས་ཀྱི་རེད། ད་འདི་རྗེས་ལ་ག་རེ་བྱས་ལབ་ན། ར་རཀྵ་ཤ་པཉྩ། ཡང་ལྔ་པོ་དེ་སྲུང་སྐྱོབ་བྱས་པ། ལྔ་དེ་སྲུང་། ལྔ་དེ་སྲུང་ལབ་ཡི་ལྔ་དེ་ག་རེ་ལབ་ན་དབང་པོ་ལྔ་སྲུང་བ་རེད། སྒོ་ལྔའི་དབང་པོ་དེ་སྲུང་བ། ད་དེ་ལ་ཡང་དེ་ལ་བྲིས་ཡོད་རེད། ལུགས་ཀྱི་བསྟན་བཅོས་ནང་ལ་བྲིས་ཡོད་རེད། ཨིནྡྲིཡཱ་ནཱམ་ཇ་ཡེ་ཡོ་གམ་ས་མ་ཏིཥྛེ་དི་ཝ་ནི་ཤམ། ཇི་ཏེནྡྲི་ཡོ་ཧི་ཤཀ་ནོ་ཏི་ཝ་ཤེ་སྟྷ་པ་ཡི་ཏུམ་པྲ་ཇཱ། ད་མདོར་ན་དབང་པོ་བསྡམས་ན་དེ་ནས་རྒྱལ་པོ་གིས་མི་མང་དེ་ཚོ་འབངས་དེ་ཚོ་དབང་དུ་བསྡུ་ཐུབ་ཀྱི་ལབ་ཀྱི་དེ། ད་དེ་དབང་པོ་ལྔ་དེ་བསྡམས། དབང་པོ་ལྔ་དེ་སྲུང་ཡོད་རེད། པྲ་པ་ཏྲི་ཝརྒམ། དེ་ནས་སྡེ་ཚན་གསུམ་དེ་ཐོབ་པ་རེད། ཕུན་ཚོགས་ཚོམས་གསུམ་དེ། ག་རེ་ཚོགས་གསུམ་ཚོམས་གསུམ་རེད་ལབ་ན། འདི་རེད། ཆོས་ནོར་འདོད་པ། འདི་གསུམ་ལབ་ན་འགྲིག་གི་རེད། ཡང་གསུམ་པོ་དེ་ཡང་རྒྱལ་སྲིད་ཀྱི་དབང་དུ་བཏང་བ་ཡིན་ན་ད་རྒྱལ་སྲིད་ནང་ལོགས་ད་འདི་ལ་ཚོམས་གསུམ་ལབ་ཀྱི་འདུག་འདི་ཡང་དཔེ་གོ་རྒྱུ་ཆེན་པོ་འདུག་འདི་ག་རེ་རེད་ཤག་ལབ་ན། གསུམ་པོ་དེ། ཚོམས་གསུམ་ལབ་ཀྱི་འདི་རེད་དོ། ད་གིན་ང་ཚོ་ད་གིན་འདི་འདུག་ད་གིན་རྒྱལ་སྲིད་ཀྱི་ཡན་ལག་བདུན་འདི་ག་རེ་ལབ་ན་དེ་བཤད་དོ། དེ་འཆི་མེད་མཛོད་ནང་ལོགས་རེད། རཱཇཱང་ག་ནི་དེ་དོ། ག་རེ་རཱཇཱང་ག་ནི་རེད་ལབ་ན། སོ་མྱ་མརྻ་སུ་ཧྲིད་ཀོ་ཤ་རཱཤྟྲ་དུརྒ་བ་ལ་ནི་ཅ་རཱཇཱང་ག་ནི། རྒྱལ་པོ་གྲོགས་པོ་གྲོགས་བཤེས་མཛོད། ཡུལ་འཁོར་རྫོང་དང་དམག་དཔུང་རྣམས། རྒྱལ་སྲིད་ཡན་ལག་ད་འདི་ནང་ལ་བདུན་འདི་ཆགས། རྒྱལ་སྲིད་ཡན་ལག་བདུན་འདི་ད་གིན་ཚར་རེད། ད་དེ་ལ་ཡང་ཚོམས་གསུམ་སྡེ་ཚན་གསུམ་དེ་ག་རེ་ལབ་ན་ད་སྡེ་ཚན་གསུམ་དེ་དེ་ལ་འདི་ཡོད་རེད། དེ། ཆ་ཡ་སི་ཐཱ་ནམ་ཅ་བིར་དྷི་ཅེ་ཏི་ཏྲི་ཝར་གོ། ཆ་ཡ་སི་ཐཱ་ནམ་ཅ་བིར་དྷི་ཅ་ཏྲི་ཝར་གོ། མདོར་ན་ཆ་ཡ་ལབ་ན་ཟད་པ་དང་། སི་ཐཱ་ན་ལབ་ན་གནས་པ་དང་། དེ་ནས་བིར་དྷི་ལབ་ན་འཕེལ་བ། ད་འཕེལ་ཟད་གནས་འགྲིབ་འཕེལ་བ་དང་། ཨ་ནི་ཟད་པ་དང་གནས་པ་འདི་གསུམ་འདི་མདོར་ན་ག་རེ་བྱས་ན་ཡར་འཕེལ་གྱི་ཡོད་པ་དང་། ག་རེ་བྱས་ན་འགྲིབ་ཀྱི་ཡོད་པ་དང་། ག་རེ་བྱས་ན་གནས་ཀྱི་ཡོད་པ། འོ་དེ་ད་འདི་གི་གནས་སྟངས་དེ་ཧ་གོ་རེད། ད་མདོར་ན་རྒྱལ་སྲིད་འཕེལ་ཡས་དང་རྒྱལ་སྲིད་འགྲིབ་ཡས་དང་རྒྱལ་སྲིད་གནས་སྟངས་གསུམ་པོ་དེ་ཧ་གོ་རེད། ད་དེ་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོད་རེད། ད་དེ་ལ་གནས་པ་དཔེར་ན་འཕེལ་བ་ལབ་ཆ་ན། རྒྱལ་སྲིད་ཅིག་འཕེལ་ཡས་ལ་ད་ག་འདྲས་འཕེལ་གྱི་རེད་ལབ་ན། རྒྱལ་སྲིད་ཅིག་འཕེལ་དགོས་ཀྱི་ཡོད་ན། རྒྱལ་སྲིད་འཕེལ་ཡག་གི་ཚུལ་ད་འདི་རེད། ཞིང་ལས་ཚོང་ལམ་རྫོང་དང་ནི། ཟམ་པ་གླང་པོ་འཆིང་བ་དང་། འབྱུང་ཁུངས་སྤོ་དང་སྟོབས་ལེན་དང་། གཏོང་བ་རྣམས་ཀྱིས་གནས་བྱེད་པའོ། ལབ་ནས་ད་རྒྱལ་སྲིད་འཕེལ་ཡག་གི་ད་འདི་འདྲས། ད་འདི་ཚོ་ཚང་མ་དོན་གྱི་བསྟན་བཅོས་དང་ལུགས་ཀྱི་བསྟན་བཅོས་དེ་ཚོ་རེད། ད་འདི་ནང་བཞིན་རྒྱལ་སྲིད་གནས་ཡག་གི་ཆེད་དུ་ག་རེ་ལབ་ན་ད་ནི་སི་ཐཱ་ནམ་གནས་པ། ཡོན་ཏན་ལའམ་གང་ལ་གནས་པ་དེ་གཞན་གྱིས་མ་ཡིན་པར་རང་ཉིད་ཀྱིས་མཐོང་བར་བྱེད་པ་དེ་གནས་པ་བྱེད། ད་ཆ་ཡ་ལབ་ན་ད་ཟད་པའི་གི་དོན་དག་རེད། ཟད་པ་དེ་ཡང་ག་འདྲས་དེ་ནས་ཟད་ཀྱི་འདུག་ལབ་ན་ད་ཟད་པ། དེ་སྐད་དུ་ཕ་རོལ་ལས་དེར་འདྲེན་པ་ཡིས། འཕེལ་བ་ལས་ནི་ལྡོག་པ་སྟེ། ལས་ཀྱི་ཆ་ནི་གནས་པ་ཞེས། བདག་གིས་ལས་རྣམས་ལ་ཤེས་བྱ་ལབ་ན་ད། རྒྱལ་སྲིད་འཕེལ་འགྲིབ་གནས་གསུམ་འདི་ཧ་གོ་བ་རེད། ཏྲི་ཝར་ག། ཏྲི་ཝར་ཐོབ་པ་རེད། ཏྲི་ཝར་གམ་པྲ་པ་ཐོབ་པ་རེད། གསུམ་པོ་དེ་ཐོབ་པ་རེད། སྡེ་ཚན་གསུམ་པོ་ཐོབ་ཅིང་། ཏྲི་ཝར་གམ་པྲ་པ་སྡེ་ཚན་གསུམ་པོ་ཐོབ། ད་འདི་ནང་བཞིན་ག་རེ་བྱེད་པ་རེད་ན་སྡེ་ཚན་གསུམ་དེ་ཤེས་པ་རེད། ཏྲི་ཝར་གམ་བུ་བུ་དེ། སྡེ་ཚན་གསུམ། ད་འདི་ལ་སྡེ་ཚན་གསུམ་ཐོབ་ལབ་ཀྱི་སྡེ་ཚན་གསུམ་དེ་སྦྱར་དུས་ཙམ་པ་ལ་སྦྱར་སྟངས་མི་འདྲ་བ་མང་པོ་འདུག་སྦྱར་སྟངས་མི་འདྲ་བ་གཅིག་སྡེ་ཚན་གསུམ་ཐོབ་ལབ་ཡའི་སྐབས་སུ། འདི་བྱས་ཆོས་ནོར་འདོད་པ། ད་འདི་སྦྱར་སྟངས་གསུམ་འདི་ད་འདི་ལ་ཆོས་ནོར་འདོད་པ་བྱས་ཡང་གཞན་པ་ད་ལུགས་ཀྱི་འདི་ཞིག་བྱས་ནས་ལུགས་སྐྱོང་སྟངས་ཀྱི་ཚུལ་རྣམ་པ་གསུམ་འདི་འདྲ་ཐོབ་པ་རེད་འགྲོ་བྲིས་ཤག་ད་འདི་ད་ཤེས་པ་ལ་བྱས་ནས་འོ་དོ་ཏྲི་ཝར་གམ་བུ་བུ་དེ། སྡེ་ཚན་གསུམ་པོ་དེ་ག་རེ་ཤེས་པ་རེད་ལབ་ན། ད་འདི་རེད། སྡེ་ཚན་གསུམ་པོ་རྟོགས་པའི་གི་རྟོགས་སྟངས་གསུམ་པོ་དེ་ད་འདི་ལ་ཡང་བསྐྱར་དེ་ལུགས་ཀྱི་སྡེ་ཚན་དང་བྱེད་དོ། མ་དྷྱན་དི་ནེ་ར་མ་དྷྱན་དི་ནེ་རཱ་ཏྲི་ཝ་བི་ཤྲཱན་ཏོ་བི་ག་ཏ་ཀ་ལ་མ་ཅིན་ཏ་ཡེ་དྷརྨ་ཀ་མཱར་ཐཱན་སརྡྷམ་ཏེ་རེ་ཀ་ཨེ་ཝ་ཝ་དེ། དྷརྨ་ཨརྠ་ཀཱ་མ་ཆོས་ནོར་འདོད་པ་གསུམ་དེ་ག་དུས་ནས་ཐོབ་ཀྱི་ཡོད་རེད། གྲུབ་ཀྱི་ཡོད་རེད། ད་སྡེ་ཚན་གསུམ་པོ་དེ་རྟོགས་པ་རེད་ལབ་སྐབས་སུ་ག་རེ་གསུམ་དེ་རྟོགས་པ་རེད་ལབ་ན། འདི་རེད་ད། ནམ་རྒྱུན་ལུགས་སྐྱོང་དུས་ཙམ་པ་ལ་ནམ་རྒྱུན་དེ་རྒྱ་གར་ལ་མི་ཚང་མས་ལབ་ཀྱི་འདུག་སཱ་མ་དཱ་མ་དནྡ་བྷེ་དང་། མདོར་ན་ཞི་བ་དང་། དེ་ནས་ཆད་པ་གཏོང་བ་དང་། དེ་ནས་དབྱེན་འབྱེད་པ་དང་། དེ་ནས་སྦྱིན་པ་བཏང་བ་ལ་སོགས་པ་ད་དེ་འདྲའི་རྣམ་པ་བཞི་ཞིག་ཡོད་རེད། འདི་ལ་སཱ་མ་དཱ་མ་དནྡ་བྷེ་དང་ད་ལུགས་སྐྱོང་སྟངས་རེད། ད་དེ་ལུགས་སྐྱོང་སྟངས་སཱ་མ་དཱ་མ་དནྡ་བྷེ་དང་ད་དེ་ལ་བོད་སྐད་ལ་ཡོད་རེད། དེ་གཅིག་ལྟ་ན། མེད། དཔེར་ན། བྷེ་དོ་དནྡ་སཱ་མ་དཱ་ནཱ་ནི། བྷེ་དོ་དནྡ་སཱ་མ་དཱ་ནཱ་ནི། དེ་ག་རེ་ལབ་ན། དབྱེ་འབྱེད་བྱེད་ཡ་དང་། ཆད་པ་བཏང་ཡ་དང་། འདུན་པ་དང་སྦྱིན་པ་ལབ་ཡ་གི་འདི་ཐབས་ཤིག་རེད། རྒྱལ་སྲིད་སྐྱོང་གི་ཐབས་ཤིག་རྒྱལ་སྲིད་སྐྱོང་གི་ཐབས་ཤིག་ནང་ནས་ད་ལྟ་རྒྱལ་པོ་ཟས་གཙང་གི་ཐབས་དང་ཐབས་གཅིག་དེ་གཡུག་རེད། ཐབས་གཅིག་དེ་ག་རེ་གཡུག་ལབ་ན་ཐབས་གཅིག་དེ་འདི་འཚེ་བ་གི་ལས་ཀ་རེད། ཆད་པ་བཏང་ཡ་ཆད་པ་དྲག་པོ་གཅོད་ཡ་དེ་རེད། དེ་ཡིན་ཙང་ད་ཐབས་གཅིག་པི་པི་གི་ཐབས་གསུམ་པོ་དེ་ཁོ་རང་གིས་ཤེས་པ་རེད་ལ། ད་དེ་ཐབས་གསུམ་པོ་དེ་ག་འདྲ་ཤེས་ཤེས་ལབ་ན་ད་དེ་ལ་ཡང་ལུགས་ཀྱི་བསྟན་བཅོས་ནང་ལ་གསུངས་ཡོད་རེད། ལུགས་ཀྱི་བསྟན་བཅོས་ནང་རྒྱལ་པོ་གིས་སཱ་མ་དཱ་མ་དནྡ་བྷེ་དང་ནམ་ལ་དནྡ་ཐབས་གཅིག་ཆད་པ་དྲག་པོ་གཅོད་ཡ་དེ་སྤངས་ནས་འོ་ན་ག་འདྲ་ཤེས་པ་རེད་ལབ་ན། སཱ་མ་ན་དཱ་ནེ་ན་བྷེ་དེ་ན། समस्तैरथवा पृथग् विजेतुं प्रयतारेण न युद्धेन कदाचन། ད་ཕ་རོལ་པོ་དབང་དུ་བསྡུ་གི་ཡོད་ན་དབང་དུ་བསྡུ་སྟངས་འདི་ད་ཐབས་རྣམ་པ་བཞི་ཡོད་ན་མ་རུ་ནས་ཐབས་གསུམ་པོ་འདི་རྩལ་འདོན་བྱེད་དགོས་རེད། ཐབས་གསུམ་པོ་འདི་ག་རེ་ལབ་ན། སཱ་མ་ན་སཱ་མན་ཞི་འདུམ་བྱས་དང་གཅིག་ལམ་སང་མི་ལ་ནེ་གོ་ཤི་ཨེཊ་བྱས་དང་འདི་འདྲའི་གཅིག་དཱ་ན་ཡང་ན་ཕ་རོལ་པོ་ལ་སྦྱིན་པ་བཏང་ནས། ད་ནི་ང་ཚོ་ནམ་རྒྱུན་བསྡུ་བའི་དངོས་པོ་བཞི་ནང་ལ་སྦྱིན་པ་གཏོང་ཡ་དེ་ད་ཕ་རོལ་པོ་དབང་དུ་བསྡུ་ཡའི་ཆེད་དུ་རེད་བ། དེ་ནས་བྷེ་དེ་ན་བྷེ་དེ་ལ་ཁ་ཚོ་དེ་དང་མཉམ་དུ་ཁ་བྲལ་ནས་བསྡད་པ། ཨ་ནི་སི་ཀུ་ལུ་ཞན་ནང་ད་འབྲེལ་བ་མ་བྱས་ནས་བསྡད་པ། འོ་དེ་འདྲའི་གསུམ་པོ་ས་མ་སྟེ་འདི་གསུམ་ཀའི་ངོས་ནས་ཡང་ན་རེ་རེ་གི་ངོས་ནས་ཀྱང་ཨ་རིན་བི་ཇེ་ཏུམ་པར་ཡེ་དེ་དོ་དགྲ་བོ་དེ་རྒྱལ་ཡ་གི་ཐབས་ཤེས་བཏང་དགོས། ད་ནི་ཆད་པ་དྲག་པོ་བཅད་ཡ་དང་འཐབ་མོ་གི་ངོས་ནས་བྱེད་ཡ་ཡོད་མ་རེད། ན་ཡུ་དྷེ་ན་ག་ད་ཅན། ད་རྒྱལ་སྲིད་བཟུང་ཡ་གི་ཐབས་རྣམ་པ་བཞིའི་ནང་ནས་ཐབས་གསུམ་དེ་མ་གཏོགས་ཐབས་གཅིག་དེ་མཁྱེན་གྱི་ཡོད་མ་རེད། ད་མདོར་ན་བེད་སྤྱོད་བཏང་གི་ཡོད་མ་རེད་ལ། སྡེ་ཚན་གསུམ་པོ་དེ་རྟོགས་དགོས། ད་སྡེ་ཚན་གཉིས་པོ་དེ་བཤད་རེད་ཡང་། དུའི་ཝར་གམ་ཇག་གེ། སྡེ་ཚན་གཉིས་པོ་བཤད་ལ་གི་སྡེ་ཚན་གཉིས་ལ་དེ་ག་ལ་མ་ལེགས་ཉེས་དབྱེ་འབྱེད་བྱེད་པ། ཡག་པོ་དང་ངན་པ་དེ་ག་ལེ་ལ་དེ་བཤད་རེད་ལ། ད་དེ་ཡག་པོ་དེ་འདི་ལ་ད་ལུགས་ཀྱི་བསྟན་བཅོས་ནང་ལ་ཚིག་ཡག་པོ་ཞིག་ངས་རག་ཐུབ་མ་སོང་། དེ་གོ་ཐུབ་མ་སོང་། དུའི་ཝར་གམ་ཇག་གེ་སྡེ་ཚན་གཉིས་ག་རེ་སྡེ་ཚན་གཉིས་ལ་མ་ཡག་པོ་དེ་ག་ལེ་དང་སྡུག་ཅག་དེ་ག་ལ་དེ་བཤད་པ། ད་འདི་ལ་ཆེ་སྡེ་ཚན་གཉིས་པོ་སྤངས་རེད། དུའི་ཝར་གམ་པར་ཇ་ཧོ་སྡེ་ཚན་གཉིས་པོ་དེ་སྤངས་རེད། སྡེ་ཚན་གཉིས་པོ་དེ་ག་རེ་སྤངས་པ་རེད་ལབ་ན། ཆགས་པ་དང་སྡང་བ་གི་སྡེ་ཚན་གཉིས་པོ་དེ་སྤངས་རེད། ཀ་མ་ཨེ་ཤ་ཀྲོ་དྷ་ཨེ་ཤ་ར་ཇོ་གུ་ཎ་ས་མུད་བྷ་ཝ། མ་ཧཱ་ཤ་ནོ་མ་ཧཱ་པཱ་མ་བི་དྷེ་ན་མེ་ཧི་བེ་རི་ན། ད་ལུགས་ཀྱི་བསྟན་བཅོས་ནང་ལ་བཤད་ཡོད་རེད། ད་འདོད་པ་དང་ཆགས་པ་ཆགས་སྡང་དེ་སྤངས་ནས་ལ་ནི་ད་རྒྱལ་པོ་དེ་གི་རྒྱལ་སྲིད་སྐྱོང་སྟངས་ཙམ་པ་ལ་ག་འདྲས་སྐྱོང་རེད་ལབ་ན། མདོར་ན། བདག་ཉིད་དབང་པོ་ཐུལ། དེ་ནས་རྒྱལ་སྲིད་ཀྱི་ཡན་ལག་བདུན་ཚོ་བསྲུངས། ཡན་ལག་བདུན་བསྲུངས། དེ་ནས་བདུན་པོ་དེ་སྤངས་རེད། བདུན་པོ་དེ་ག་རེ་སྤངས་རེད་ན་ཆགས་པ་དང་སྡང་བ་གི་རྟེན་བྱས་པའི་གི་ཆགས་པ་དང་སྡང་བ་ལ་བྱུང་བྱས་པའི་གི་ད་བྱ་བ་ངན་པ་ལ་ཞེན་པ་གི་ཞེན་ཆ་བདུན་པོ་དེ་སྤངས། དེ་ནས་དབང་པོ་ལྔ་དེ་ཚོ་བསྲུངས། དེ་ནས་ཆོས་ནོར་འདོད་པ་གསུམ་པོ་སྡེ་ཚན་གསུམ་ཕུན་ཚོགས་གསུམ་དེ་ཡང་ཐོབ། དེ་ནས་སཱ་མ་དཱ་ན་བྷེ་ད། དེ་ནས་ཞི་འདུམ་དང་དབྱེ་འབྱེད་པ་དང་སྦྱིན་པ་དེ་རྟོགས། དེ་ནས་སྡེ་ཚན་གཉིས་པོ་ཤེས། ཡག་སྡུག་གི་དེ་ལེགས་ཉེས་ཀྱི་རྣམ་འབྱེད་དེ་ཡང་ཤེས། དེ་ནས་སྡེ་ཚན་གཉིས་པོ་ཆགས་པ་དང་སྡང་བ་དེ་ཡང་སྤང་བ་རེད། འོ་ད་དེ་འདྲ་བྱས་ནས་ད་རྒྱལ་པོ་འདི་ད་གཅིག་ནི་རྣམ་པར་ཐུལ་ལ་དེས་ནི་བདུན་བསྲུང་ཞིང་། བདུན་པོ་གཉིས་ནི་དོར་ལ་ལྔ་པོ་དག་ནི་བསྲུང་། སྡེ་ཚན་གསུམ་ནི་ཐོབ་ལ་སྡེ་ཚན་གསུམ་རྟོགས་ཤིང་། སྡེ་ཚན་གཉིས་པོ་ཤེས་ལ་སྡེ་ཚན་གཉིས་པོ་སྤང་ལ་འདི་ལ་རྒྱལ་པོ་གི་ལུགས་སྐྱོང་སྟངས་ཀྱི་ཚུལ་ཚང་མ་འདི་ལ་འདིར་བཞག་ཡོད་རེད། འོ་དེ་ཚིགས་བཅད་41་པ་དེ། ད་ཡང་བསྐྱར་ཚིགས་བཅད་42་པ་དེ་ད་འདི་གཅིག་འགྲོ་ཆོག་པོ་བྱས། འདི་ཡང་དཔེ་ཡིན་མདོག་ཁ་པོ་ཡོད་རེད། ད་ད་གིན་འདི་ལ་ད་ཚིགས་བཅད་41་འདི་ག་རེ་འདི་ཚིགས་བཅད་འདི་དང་དཔེ་འདི་ཡོད་རེད། འདི་བྱས། ཚིགས་བཅད་འདི་དང་གང་གི་ཚིགས་བཅད་དང་དཔེ་འབྲེལ་བ་ཆགས་ཡོད་རེད། ད་ད་གིན་དེ་ལ་ཆད་པ་དེ་སྤངས་རེད། ཆད་པ་དེ་སྤངས་དུས་ཙམ་པ་ལ་འོ་ན་ཆད་པ་རྩ་བ་ནས་མ་གཅོད་པ་རེད་པས་ལབ་ན་ད་འདི་འོག་ལ་བཤད་ཀྱི་ཡོད་རེད། འདི་ཉེས་པ་བྱེད་མཁན་འདུག་ལ་ཉེས་པ་བྱེད་མཁན་ལ་ཆད་པ་ག་འདྲ་བཏང་ཆད་པ་བཏང་སྟངས་བཏང་ལུགས་འདི་བཤད་རེད། ཆད་པ་དྲག་པོའི་ཆད་པ་དེ་བྱས་ཡོད་མ་རེད་ཡིན་ན་ག་འདྲ་བྱས་ཟེར་ད་འདི་འོག་བཤད་ཀྱི་ཡོད་རེད། ཀྲི་ཏ་ག་སོ་པི་པྲ་ཏི་པཱ་དྱ་བཱདྱཱན། ཀྲི་ཏ་ག་སོ་པི་པྲ་ཏི་པཱ་དྱ་བཱདྱཱན། ན་ཇི་ག་ན་ན་བི་རུ་ཤ་ད་དར་ཤ། ན་ཇི་ག་ན་ན་བི་རུ་ཤ་ད་དར་ཤ། བ་བན་ད་སན་ཙེ་ན་ཕ་ལེ་ན་ཅൈ་ཏན། བ་བན་ད་སན་ཙེ་ན་ཕ་ལེ་ན་ཅൈ་ཏན། ཏྱ་གོ་པི་ཏེ་ཤམ་ཧེ་ན་ཡ་ཡ་དྲིཤྟ། ཏྱ་གོ་པི་ཏེ་ཤམ་ཧེ་ན་ན་ཡ་དྲིཤྟ། འོ་ན། རྒྱལ་པོ་དེ་གིས་དེ་འདྲའི་སྐྱོན་བརྩམས་པ་ལ་ནི་ཆད་པ་རྩ་བ་ནས་མ་བཏང་བ་རེད་པས། ནི་དེ་ཡིན་ན་མེད་ནི་ཆད་པ་མེད་ན་ནི་ཆད་པ་མ་བཏང་ན་དེ་ཡང་ཁོ་ཏག་ཏག་འགྲིག་གི་ཡོད་མ་རེད། ཆད་པ་མ་བཏང་བ་དེ་ག་ན་ཡང་ཁོ་དྲང་བདེན་མ་ཡིན་པ་ཆགས་ཀྱི་ཡོད་རེད་ཡ། ད་དེ་ཡིན་ཙམ་པ་ད་དེ་ཡང་བྱས་ཡོད་མ་རེད། འོ་ན་ཆད་པ་ག་འདྲ་བཅད་ཡོད་ལབ་ན་ཆད་པ་ཞི་བའི་ངོས་ནས་ཆད་པ་བཏང་ཡོད། ཞི་བའི་ངོས་ནས་ག་རེ་བཅད་པ་རེད། ཀྲི་ཏ་ཨ་ག་སོ་ཨོ་པི་པྲ་ཏི་པཱ་དྱ་བཱདྱཱན། ད་ཁོ་སྲོག་ལ་ཐུག་པའི་གི་ཉེས་པ་ཕོག་ཡོད་ན་ཡང་སྲོག་གཅོད་ཡོད་མ་རེད། སྲོག་ཐོག་གི་ཉེས་པ་ཞིག་བྱས་ན་ཡང་ད་དེ་འདྲས་ཀྱི་སྲོག་ཐོག་གི་ཉེས་པ་བྱས་ན་ཁོ་ལ་བསད་ཡང་ཡོད་མ་རེད་ལ། ཨ་ནི་སྡང་བའི་ངོས་ནས་ཕྲག་དོག་གི་ངོས་ནས་ཕྲག་དོག་མ་རེད། ཞེ་སྡང་གི་ངོས་ནས་ད་བཏང་ཡང་ཡོད་མ་རེད། འོ་ན་ག་རེ་བྱས་པ་རེད་ན་ད་དུང་ཕར་ཕྱོགས་ལ་ཨ་ནི་ཞི་འདུམ་གྱི་ཚིག་འདི་ཚོ་གིས་བཅིངས་པ་རེད། སྐད་ཆ་ཡག་པོ་བཤད་ནས་བཅིངས་རེད། ག་རེ་བྱས་ལབ་ན། ག་རེ་བྱས་བཅིངས་ལབ་ན་ཁོང་ཚོ་གལ་སྲིད་མ་བཅིངས་པར་བྱས་ནས་གློད་བཞག་ན་གློད་བཞག་པ་དེ་དེ་ག་རང་ག་རེ་རེད། ཚུལ་མ་ཡིན་པ་ཞིག་མཐོང་གི་རེད་ལ། དེ་འདྲ་ཞིག་དཔེ་ཡག་ཉེས་པ་བྱས་ཀྱང་རབ་ཏུ་བསྐྱངས་ནས་གཞོམ་བྱེད་ལ། འཚེ་བར་མི་བྱེད་ཁྲོ་བས་ཀྱང་ནི་གཟིར་མ་ཡིན། དེ་དག་དེ་རྣམས་དག་ལ་འབྲས་བུ་ཞེས་པས་ཅི་འགྱུར་ལ། དེ་དག་རྣམས་ནི་དོར་བ་ཚུལ་མ་ཡིན་པ་ཕྱིར་དུ་མཐོང་། དེ་དག་གལ་སྲིད་ད་དེ་འདྲའི་ཉེས་པ་བྱེད་མཁན་དེ་ཚོ་བློས་བཏང་བཞག་ན་འདི་ཚུལ་མ་ཡིན་པ་ཅིག་ཆགས་དེ་འདྲ་ཞིག་གཟིགས་པ་རེད། ཨ་ནི་འདིའི་ཚིག་རེ་རེ་ནས་ཞུ་ཆོག་པ་བྱས། ཀྲྀ་ཏ་ཨ་ག་ས་ཨ་པི། ཨ་ག་ས་ལབ་ན་ཉེས་པ་ལ་གོ་དགོས་རེད། ཀྲྀ་ཏ་ལབ་ན་བྱས་པ། ཨ་པི་ལབ་ན་བསྐྱངས། ཉེས་པ་བྱས་པ། ཉེས་པ་བྱས་བསྡད་མཁན་རྣམས་ལ་ཡང་པྲ་ཏི་པཱ་དྱ་ལབ་ན་ད་ཁྲིམས་དེ་ལ་རབ་ཏུ་བསྐྱངས་ལབ་འདུག་དངོས་གནས་བྱས་ན་ད་པྲ་ཏི་པཱ་དྱ་གི་དོན་དུ་ད་ཁྲིམས་ཀྱི་དེང་སང་ཡང་ད་ཁོ་ཧི་ཡ་རིང་འདི་ལ་ཡང་བར་ཌིག་བཏང་འདུག་བྱས་པ་ད་ཅིག་ཁྲིམས་ཆད་ཀྱི་ཉེས་པ་འདི་རེད་ད་ལབ་ནས། གཞོམ་བྱ་ལ་བསད་འོས་པའི་གི་ཁྲིམས་ཡོད་པ་ཡིན་ན་ཡང་ཁྱེད་རང་གི་ཉེས་པ་ཨེ་འདྲ་འདྲ་བྱས་ན་བསད་འོས་པ་ཡིན་ན་ཡང་ཁོ་རང་གིས་བསད་ཡོད་མ་རེད། ན་ཨ་ཇི་ཡི་ག་ན་བསད་ཡོད་མ་རེད། འོ་ན་ད་དེ་ཙམ་པ་ལ་ཁོང་ཁྲོའི་ངོས་ནས་ལྟ་ཡོད་མ་རེད། རུ་ཤ་ཨ་པི་ན་དར་ས་ད་དར་ཤ་ཁྲོ་བས་ཀྱང་གཟིགས་ཡོད་མ་རེད། འོ་ན་ཨེ་ཏཱན་དེ་ཚོ་རྣམས་ལ་སཱན་ཏེ་ན་ཕ་ལེ་ན་འབྲས་བུ་ཞི་བའི་ངོས་ནས་ཞི་བའི་གི་ངོས་ནས་བ་བན་ད་བཅིངས་པ་རེད། ག་རེ་བྱས་ནས་བཅིངས་པ་རེད་ལབ་ན། ཏེ་ཤམ་ཏྱ་ག་ཨ་པི། དེ་འདྲའི་གི་མི་ཉེས་པ་བྱེད་མཁན་ཚོ་བློས་བཏང་བྱས་པ་ཡིན་ན་འདི་ཚུལ་མ་ཡིན་པ་ཞིག་མཐོང་རེད། དང་ཚུལ་མ་ཡིན་པ་འགྲིག་པ་མ་ཡིན་པ་དེ་འདྲ་ཞིག་གཟིགས་པ་རེད། འོ་དེ་ནས། ཨརྱ་ཅ་རི་ཏ་པ་ར་མ་ཝར་དྷ་ནི། བୈ་ར་ཎ་ཧ་སི་ཏ་ཅི་ར་སམ་བྲྀ་ཏ་ནི། ཡ་ཤང་སི་ཅ་པད་གུ་ཎ་གནྡྷ་ཝནྟི། ར་ཇང་སྱ་ཧར་ཤིན་མ་ལི་ནི་ཀ་ར་ནི། ད་རྒྱལ་པོ་འདི་གི་ག་དུས་ཡིན་ནའི་དཀའ་ཐུབ་སྤྱོད་པ་དང་། རྒྱལ་པོ་གི་ག་དུས་ཡིན་ནའི་ཤ་འཁོན་སྤང་བ་དང་། རྒྱལ་པོ་འདི་གི་ག་དུས་ཡིན་ནའི་གྲགས་པ་ཐོབ་པ་དང་། རྒྱལ་པོ་གི་ག་དུས་ཡིན་ནའི་རྡུལ་དྲི་མར་བྱེད་པའི་གི་ལས་ཀ་རྣམས་སྤང་བ་རེད་ལབ་འདི་བཤད་ཡོད། ཨརྱ་ནི། ཨརྱ་ནི་ལབ་ན་དྲང་སྲོང་གི། དྲང་སྲོང་གི་སྤྱོད་པ་ནང་བཞིན་གྱི། པ་ར་མ་ཝར་དྷ་ནི། དྲང་སྲོང་དེ་ཚོ་གི་དཔེ་བརྟུལ་ཞུགས་མཆོག་ཏུ་གྱུར་པ་གསུང་རྒྱུ་ཡོད་པ་ནང་བཞིན། སྤྱོད་ཀྱི་ཡོད་པ་ནང་བཞིན་རྒྱལ་པོ་དེས་ཀྱང་བརྟུལ་ཞུགས་མཆོག་ཏུ་གྱུར་པ་ཞིག་གསུངས་པ་རེད། ད་དེ་ནང་བཞིན་རྒྱལ་པོ་གིས་ག་རེ་བྱས་པ་རེད་ན། བୈ་ར་ནི་ཨ་ཧ་སི། བୈ་ར་ནི་འཁོན་འཛིན་དེ་ཚོ་སྤང་བ་རེད། ཅིག་སྔ་མ་ནས་བཟུང་བཞག་པའི་འཁོན་འཛིན་ཡོད་ན་འཁོན་འཛིན་ཡང་སྤང་བ་རེད། ཅི་ར་སམ་བྲྀ་ཏ་ནི། ཡུན་རིང་པོ་ནས་བཟུང་བཞག་པའི་འཁོན་འཛིན་ཡང་སྤང་བ་རེད། ཡ་ཤང་སི་ཅ་ཨ་ཅ་ཨ་པད། ཡ་ཤང་སི་གྲགས་པ་རྣམས་ཨ་པད། ཨ་པད་ཀྱི་དོན་དུ་ཐོབ་པ་རེད། ཨ་པད་ཨ་པད་དམ་ཨ་པོ་དུ་ཆགས་ཡིན། གུ་ཎ་གནྡྷ་ཝནྟི། ཡོན་ཏན་གྱི་དྲི་མ་ཡོད་དེ། ཡོན་ཏན་གྱི་དྲི་བསུང་ཡོད་དེ་མིན་གྱི་གྲགས་པ་དེ་ཚོ་ཐོབ་པ་རེད། དེ་ནང་བཞིན་ཡང་ནི་ར་ཇང་སི་ཨ་ཧ་ཤི། རྡུལ་རྣམས་སྤང་བ་རེད། རྡུལ་ལབ་སྐབས་སུ་ད་ཆགས་སྡང་གི་ལས་ཀ་ལ་རྡུལ་ལབ་པ་རེད། རྡུལ། མ་ལི་ནི་ཀ་ར་ནི། དྲི་མར་བྱེད་པའི་གི་རྡུལ། གྲགས་པ་དྲི་མར་བྱེད་པའི་གི་ལས་ངན་རྡུལ་ཚང་མ་སྤང་བ་རེད། དྲང་སྲོང་རྣམས་ཀྱི་བརྟུལ་ཞུགས་མཆོག་གི་བརྟུལ་ཞུགས་སྤྱད་གྱུར་ལ། ཡུན་རིང་ཡང་དག་བཟུང་བའི་ཤ་འཁོན་ཞུགས་རྣམས། ཡོན་ཏན་དྲི་ལྡན་སྙན་ངག་རྣམས་ནི་ཐོབ་གྱུར་ལ། སྙན་ངག་ལབ་སྐབས་སུ་གྲགས་པ་ལ་གོ་དགོས་རེད། དྲི་མ་ཅན་དུ་བྱེད་པའི་རྡུལ་རྣམས་རྣམ་པར་དོར། ཨརྱ་ནི་དྲང་སྲོང་རྣམས་ཀྱི། པ་ར་མ་ཝར་དྷ་ནི། མཆོག་གི་བརྟུལ་ཞུགས། པ་ར་མ་ལབ་ན་མཆོག། ཝར་དྷ་ནི་བརྟུལ་ཞུགས་རྣམས། ཨ་ཅ་རི། སྤྱད་གྱུར་རེད། སྤྱད་པ་རེད། སྤྱོད་པ་རེད། ཅི་ར་ཡུན་རིང་དུ། སམ་བྲྀ་ཏ་ནི་བཟུང་བའི་གི། བୈ་ར་ནི་ཤ་འཁོན་འཁོན་འཛིན་ཡང་། ཨ་ཧ་སི་དོར་བ་རེད། ད་འདི་རྣམས་ལ་ཨ་ཅ་རི་ཨ་ཧ་ཤི། དེ་ནས་ཨ་པད་ཨ་ཧ་ཤི་ཨ་ཧ་སི། འདི་ཚོ་ཚང་མ་ད་བརྡ་སྤྲོད་ཀྱི་ཆ་ནས་བསམ་བློ་བཏང་ན་རླུང་ལ་ཀ་ལ་དེ་བེད་སྤྱོད་བཏང་རེད། ད་དེ་ནམ་རྒྱུན་སྤྱིར་བཏང་སཾ་སྐྲྀཏ་སྦྱང་ཙམ་པ་མི་འདུག་སྦྱང་གི་ཡང་ཡོད་མ་རེད། གུ་ཎ་གནྡྷ་ཝནྟི། གུ་ཎ་ཡོན་ཏན། གནྡྷ་ཝནྟི་དྲི་མ་དང་ལྡན་པའི་གི། ཡ་ཤང་སི་གྲགས་པ་རྣམས་ཀྱང་ཨ་པད་ཐོབ་པ་རེད། མ་ལི་ནི་ཀ་ར་ནི་དྲི་མ་ཅན་དུ་བྱེད་པའི་གི། ར་ཇང་སི་རྡུལ་རྣམས། རྡུལ་ལབ་སྐབས་སུ་ད་ཆགས་སྡང་གི་ལས་ཀ་ཡང་ཨ་ཧ་ཤི་ནི་སྤང་བ་རེད། ད་འདི་ནང་བཞིན་འདི་འོག་ལ་ད་ད་དུང་འདི་འོག་ལ་ད་རྒྱལ་པོ་འདི་གི་འབངས་མི་སེར་སྐྱོང་དུས་ཙམ་པ་ལ་ད་ཁྲལ་འདི་ཚོ་ཡིན་ན་ཁྲལ་ག་འདྲས་ལེན་པ་རེད། འོ་འདི་བཤད་ཡོད་རེད། དཔེར་ན་ནམ་རྒྱུན་ཡིན་ན་ཅིག་དེང་སང་ཡིན་ན་དེང་སང་དང་སྔ་མ་ཡིན་ན་ད་རྒྱལ་ཁབ་ནང་ལ་ཁྲལ་སྤྲད་དེ་དཔེ་མི་ཚོ་ཁྲལ་གཡོལ་དང་། ཁྲལ་གཡོལ་དང་ད་ཁྲལ་ཤུགས་ཆེན་པོ་བརྒྱབ་ནས་ཁྲལ་གཡོལ་གྱི་རེད་མ་གཏོགས་ཁྲལ་ཉུང་ཉུང་བརྒྱབ་ན་མི་ཚོ་དགའ་ཞིང་སྤྲོ་ཡོང་གི་རེད། ཤེས་ཀྱི་རེད། དེ་ཡིན་ཙང་ད་རྒྱལ་པོ་གི་ཁྲལ་དེ་ག་འདྲས་ལེན་པ་དང་དེ་ཚོ་སྐོར་ཤེས་ཀྱི་རེད། ད་ནམ་རྒྱུན་ད་ནང་པའི་གི་གཞུང་ནང་ལོགས་དང་འདི་ཚོ་ནང་ལ་རྒྱལ་སྲིད་སྐྱོང་སྟངས་དང་འདི་ཚོ་སྐོར་བཤད་ལབ་ན་ད་གཞུང་མང་པོ་ཞིག་སྔོག་དགོས་ཁེལ་གྱི་རེད། དཔེར་ན་ད་ལུགས་ཀྱི་བསྟན་བཅོས་ནང་ལ་ཆ་བཞག་ན་ལུགས་ཀྱི་བསྟན་བཅོས་སྐྱེ་བོ་གསོ་ཐིགས་འདི་ཚོ་ཡོད་རེད། ཨ་ནི་ཁྲལ་རྒྱབ་སྟངས་ལ་གཅིག་བསམ་བློ་ཞིག་བཏང་ན་ཞི་བ་འདི་རེད། ད་400པ་ནང་ལ་ག་རེ་བྲིས་ཡོད་ལབ་ན། ཚོགས་བཅད་དྲུག་བཤད་བཏབ་པ་ཡིན་ལབ་ནས་ད་ནམ་རྒྱུན་ང་ཚོས་ཀྱི་ཨིན་ཀམ་འབྱུང་ཁུངས་ཀྱི་ཨ་ནི་དྲུག་ཆ་གཅིག་དྲུག་ཆ་དྲུག་དྲུག་ཆ་དྲུག་ལ་གོ་དུས་ཙམ་པ་ལ་ད་དྲུག་ཆ་གཅིག་དེ་སྤྲད་དེ་འདྲ་ཞིག་བཤད་ཀྱི་ཡོད་རེད། དྲུག་ཆ་གཅིག་ལ་ཙམ་པ་ད་དེང་སང་མང་ཆེ་བ་གིས་ད་ཊེགས་སྤྲད་སྟངས་དེ་ཏོག་ཙམ་ཐལ་དྲགས་ཀྱི་ཡོད་པ་འདྲ་ཡོད་རེད། ད་དེ་ཡིན་ཙང་ད་རྒྱལ་པོ་གི་ཁྲལ་ལེན་དུས་ཙམ་པ་ཁྲལ་དེ་ཡང་ད་ཁྲལ་ཞེ་པོ་ཅིག་དྲག་པོ་འདི་ལེན་ཡོད་མ་རེད་ལ། ད་འདི་འོག་ལ་བཤད་ཀྱི་ཡོད། ད་དེ་ནི་ག་རེ་བྱས་ལབ་ན་ད་རྒྱལ་པོ་གིས་འདི་བྱས་ཡོད་མ་རེད། ད་འབངས་མི་སེར་དེ་ཚོ་གི་ནོར་ལོངས་སྤྱོད་ཚང་མ་ཁོ་ལ་མངོན་འདོད་པ་འགྲོ་བྱེད་ཀྱི་ཡོད་མ་རེད། འོ་འདི་ལ་སོགས་པ་ད་འདི་འོག་ལ་བཤད་ཀྱི། ན་ཅ་ཇིཧིར་ཤི་ལའོ། དེ་རིང་དུས་ཚོད་རྐྱེན་པས་རྒན་ལགས་ད་དེ་མཚམས་བཞག་ཡིན་རོགས་ལ། འོ་ལགས་སོ། འདི་ནི་ད་འདི་ཁྲལ་བཞག་མེད། དང་ཁྲལ་རྒྱག་སྟངས་དང་རྒྱལ་སྲིད་སྐྱོང་ཚུལ་དུ་ཡང་སང་ཉིན་མུ་མཐུད་ནས་རྒན་ལགས་ཀྱིས་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡས་ཡིན། དེ་རིང་འདི་སྐད་ཡ་ད་དུས་ཚོད་རྐྱེན་པས་དེ་མཚམས་བཞག་ག་རེ་ཟེར་ན་འདི་སང་ཉིན་ཡང་ཁྲལ་དེ་ཚོའི་སྐོར་ལ་ཡང་ག་རེ་ཡོད་ན་ཁྲལ་ཆེ་འདི་འདྲའི་ཅིག་ད་རྔམ་འགྲོ་ཞིག་བླངས་བྱས་བཞག་བཞག་ན་ཡང་སང་ཉིན་ཉན་ཡས་དང་སང་ཉིན་ཡང་སློབ་ཁྲིད་བྱེད་ཡས་ལ་ཏིས་ཡོང་ས་རེད་བ། ན་ཅ་ཧེ། འོ་ལགས་སོ། ལགས་སོ་རྒན་ལགས། ད་འདི་ནི་དེ་རིང་གི་ང་ཚོ་ད་ཤོ་ལོ་ཀ་40་ག་རེ་ཟ་41་དེ་ནི་མ་ཏིག་ཙི་ཞུས་པ་ཡིན་པ་ཡིན་ན་རོ། སྡོམ་འགྲོ་ཞིག་བརྒྱབ་པ་ཡིན་ན་ཧང་སང་ཡས་ཀྱི་ད་ཤོ་ལོ་ཀ་41་དེ་རྒྱ་ཆེན་པོ་དང་ནང་ལོགས་དོན་དག་ཤོ་ལོ་ཀ་ག་རེ་ཟེར་དགོས་རེད། ད་ཚིགས་བཅད་གཅིག་གི་ནང་ལོགས་ལ་ཡ་རྒྱལ་སྲིད་སྐྱོང་ལུགས་འམ། རྒྱལ་པོའི་ཆབ་སྲིད་སྐྱོང་ལུགས་འམ་ཡང་ན་ལུགས་སྐྱོང་ལུགས་དེ་སྡེ་ཚན་འདུག་སེ་མ་བྱས་བྱས་སྡེ་ཚན་བརྒྱད་ཙམ་འདྲ་བོ་ཅིག་ལ་བགོས་བྱས་མ་གསུང་གི་འདུག་རོ། དཔེ་བྱས་ན་སྡེ་ཚན་དང་པོ་འདྲ་བོ་ཡིན་པ་ཡིན་ན་རྒྱལ་པོ་གི་ཆོས་རྒྱལ་པོ་ལ་ཡ་ཆོས་གཅིག་དགོས་ཀྱི་ཡོད། ཆོས་གཅིག་དེ་ག་རེ་ཟེར་ན་བདག་ཉིད་ཐུབ་པ་དེ་དགོས་ཀྱི་ཡོད་རེད། བདག་ཉིད་ཐུབ་པ་དེ་མེད་པ་ཡིན་པ་ན་ད་འོག་གི་སྡེ་ཚན་གཞན་པ་ཆ་ཚང་ག་ལ་བར་དེང་སང་ང་ཚོ་ག་རེ་ཟེར་ན་མ་སོང་ན་ད་ཡོང་ཡ་མེད་པ་འདྲ་བོ་ཅིག་རེད་བ། བདག་ཉིད་དེ་མ་ཐུབ་པ་ཡིན་པ་ན་ཐོག་མ་དེ་བདག་ཉིད་ཐུབ་པ་དེ་དགོས་ཀྱི་ཡོད་རེད། དེ་ནི་རྒྱལ་སྲིད་སྐྱོང་བའི་ཡན་ལག་བདུན་དེ་གསུང་གི་ཡོད་རེད། དཔེ་བྱས་ན་རྗེ་བོ་དང་བློན་པོ་དང་ཡུལ་འཁོར་དང་རྫོང་དང་བཤེས་གཉེན་དང་མཛོད་དང་དཔུང་དང་སྟོབས་ལ་སོགས་པ་རྒྱལ་སྲིད་སྐྱོང་བའི་ཡན་ལག་བདུན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་བདུན་སྤང་དགོས་ཀྱི་ཡོད་རེད། བདུན་སྤང་བ་དེ་ན་ག་རེ་ཟེར་ཆགས་པ་བཞི་དང་སྡང་བ། ཆགས་སྡང་གཉིས་སུ་དབྱེ་བྱས་དང་ཆགས་པ་བཞི་དང་སྡང་བ་གསུམ་གྱི་སྒོ་དེ་རྒྱལ་སྲིད་དེ་སྤང་དགོས། དཔེར་ན་ཆགས་པ་བཞི་འགྲོ་ན་ཆང་རྒྱན་པོ་འགྱེད་པ་དང་བུད་མེད་དང་ཆགས་པ་དང་རི་དྭགས་རྒྱག་པ་ཞེས་བྱ་ང་ཚོ་ད་བཤེས་སྤྲིང་ནང་ལོགས་ལ་གསུངས་བཞག་རྒྱུ་བརྗོད་རྒྱན་པོ་འགྱེད་དང་ཟེར་ཞིང་། འོ་འདི་བཟོ་འདྲ་བོ་ཞིག་སྤང་དགོས་རེད། འདི་སྡང་བ་འདྲ་བོ་ཡིན་པ་ཡིན་ན་ཆད་པ་དྲག་པོ་གཅོད་ཡ་ལ་སོགས་པ་དང་དེ་ནི་ཚིག་རྩུབ་པོ་ཟེར་ཡ་ལ་སོགས་པ་དང་དོན་མ་ཡིན་པ་ཡང་དོན་ཉམས་པ་ལ་སོགས་པའི་དེ་ཚོ་ཆ་ཚང་ཞིག་པ་ཆགས་པ་སྡང་བ་གསུམ་དེ་ཕར་སྤང་དགོས་ཡོད་རེད། དེ་ནི་སྡེ་ཚན་བཞི་པ་འདྲ་བོ་ཞིག་ཡིན་པ་ན་ལྔ་སྐྱབས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱོང་དགོས་རེད། ག་རེ་ཟེར་ན་སྒོ་ལྔ་ཡི་དབང་པོ་དེ་སྲུང་དགོས་ཀྱི་ཡོད་རེད་ས། སྒོ་ལྔའི་དབང་པོ་དེ་ཆ་ཚང་ཞིག་ཕར་བསྡམ་དགོས་རེད། བསྡམས་པ་ཡིན་པ་ཡིན་ན་དེ་ནི་དོན་དང་ལྡན་པ་དང་བྱ་བ་གང་དང་བགྱི་བ་གང་དང་གང་བྱས་པ་ཡིན་ན་ཡང་དག་པ་ཡོང་གི་རེད་ཟེར་བྱས་ཚུལ་དང་མཐུན་པ་ཡོང་གི་རེད་ཟེར་བྱས་རོ། དེ་ནས་ཚུལ་གསུམ་ལ་ཕར་དབྱེ་གི་ཡོད་རེད། ཚུལ་གསུམ་ཟེར་ན་ཆོས་ནོར་འདོད་པ་ལ་སོགས་པ་དང་ད་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཡང་ད་ལྟ་འདི་འཆི་མེད་མཛོད་ནང་ལ་འཕེལ་ཟད་གནས་གསུམ་ཟེར་བྱས་རོ། རྒྱལ་སྲིད་ག་འདྲ་བྱས་ནས་འཕེལ་བར་བྱེད་དགོས་རེད། ག་འདྲ་བྱས་ནས་ཟད་པར་བྱེད་དགོས་རེད། དེ་ནི་ག་རྒྱལ་སྲིད་ག་རེ་ཟེར་ནས་གནས་པ་ག་འདྲ་བྱས་ནས་གནས་ཀྱི་རེད་ཟེར་ནས་དེ་ཐོར་ན་ལུགས་སྐྱོང་སྟངས་དཔེ་དེ་མ་ཚང་བ་མེད་པ་འདྲ་བོ་ཅིག་ཤོད་དགོས་རེད་བ། དེ་ནས་སྡེ་ཚན་གསུམ་བཤད་པ་ག་རེ་ཟེར་ན་དཔེ་བྱས་ན། དབྱེན་འདུམ་སྦྱིན་པ་ལ་སོགས་པ་ཟེར་ཞིག་ཏུ་ཆད་པ་དེ་ཕར་སྤངས་བྱས་དེ་ནི་ཞི་བ་དང་སྦྱིན་པ་ལ་སོགས་པ་དེ་ཚོ་རྒྱལ་སྲིད་ཀྱི་བྱེད་དགོས་རེད། དེ་ནི་དེ་གཉིས་པ་དེ་ལ་ག་རེ་ཟེར་ན་ལེགས་ཉེས་ཀྱི་བླང་དོར་དེ་ཚོ་ཅིག་བྱེད་དགོས་རེད། སྡེ་ཚན་གཉིས་ག་རེ་ཟེར་ན་ཆགས་པ་དང་སྡང་བ་སྤང་དགོས་རེད། ད་དེ་ནི་འོག་དེ་ལ་ཡང་ཚིགས་བཅད་ཤོ་ལོ་ཀ་42་དེ་ནང་ལ་ཆད་པ་སྤང་བ་ཆད་པ་སྤང་བ་ཟེར་ན་སྤང་བ་མ་རེད་ཟེར་ན་ཆད་པ་མ་བྱས་པ་ཡིན་ན་ཁོ་འདི་བསྐྱང་དགོས་ར། རྒྱལ་སྲིད་བསྐྱང་དུས་ཙམ་པ་ཁོ་མི་ནང་ལོགས་ལ་དགེ་བ་དང་མི་དགེ་བ་གཉིས་ཀ་ཡོད་ཡོང་དུས་ཙམ་པ། དེ་ནི་དྲག་པོའི་ཆད་པ་སྤང་བ་རེད། ཆད་པ་དེའང་ག་རེ་ཟེར་ན་སྲོག་གཅོད་པ་ཅིག་སྲོག་གཅོད་བྱེད་མཁན་འམ་ཡང་ན་མི་དེ་འདྲ་ཆགས་པ་དེ་ཆད་པ་ཆེ་ཤོས་བྱེད་མཁན་ཅིག་ཡིན་པ་ཡིན་ན་འདི་ཡིད་བྱམས་པའམ་ཡང་ན་བརྩེ་བས་ཕར་བསྐྱངས་བྱས་ཡལ་བར་མ་དོར་བར། ཡལ་བར་དོར་བ་དེ་ལུགས་དང་མ་མཐུན་པ་ཡིན་པ་སོང་ཙང་ཡལ་བར་མ་དོར་བ་བྱས་བྱས་བྱམས་པས་བསྐྱངས་པ་རེད། ཨ་ནི་གསུམ་པ་དེ་མདོར་བསྟན་43་པ་ཐ་མ་དེ་ང་ཚོ་ག་རེ་ཟེར་ན་དེ་རྒྱལ་པོ་ཁོང་རང་ཡིན་པ་ཡིན་ན་དེ་ནི་དྲང་སྲོང་གི་བརྟུལ་ཞུགས་ལ་མཆོག་ཏུ་གནས་བྱས་དེ་ཤ་འཁོན་ལེན་པ་ལ་སོགས་པ་དང་ཡུན་རིང་ལས་དགྲ་ཤ་ཕར་ཚུར་ལེན་ཡ་ལ་སོགས་པ་དང་དེ་ཚོ་མ་ཡིན་པ་མདོར་ན་དྲི་མ་དང་། དྲི་མ་ཕར་ངན་པ་སྤང་བ་གི་སྙན་པར་གྲགས་པ་ཕྱོགས་ཀུན་ཏུ་ད་ཕར་ཁྱབ་པ་དང་དྲི་བཅས་ཀྱི་ཆགས་སྡང་ལ་སོགས་པ་ཡོངས་སུ་སྤངས་བྱས་མདོར་ན་རྒྱལ་སྲིད་དགེ་བའམ་ཡང་ན་རྒྱལ་སྲིད་ཆོས་དང་ལྡན་པ་བསྐྱངས་པ་རེད། ད་འདི་ཡང་ག་རེ་བྱེད་པར་བསྐྱངས་ཡ་དེ་ག་རེ་བྱས་ན་སེར་སྐྱའི་གྲོང་དུ་ག་རེ་ཟེར་ན་གཞོན་ནུ་དོན་གྲུབ་དེ་སྐུ་བལྟམས་པ་སོང་ཙང་འདི་གི་དབང་གམ་ཡང་ན་འདི་གི་སྟོབས་བམ་འདི་གི་ནུས་པ་གིས་དེ་འདྲའི་རྒྱལ་པོ་ཟས་གཙང་གི་རྒྱལ་སྲིད་དེ་ཡང་དེ་ནི་མངའ་ཐང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་མདོར་བསྡུ་ན་རྒྱལ་སྲིད་དགེ་བ་དང་ཆོས་བཞིན་བསྐྱངས་པ་རེད་ཅེས་བྱས་ནས་བྱུང་སོང་། རྒན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒན་ལགས་ཀྱིས་ལྷག་པར་དུ་ད་ཅིག་ཁོང་གིས་དེ་ཤོ་ལོ་ཀ་41་དེ་ཕར་ཚུར་འཆི་མེད་མཛོད་དང་ཕར་ཚུར་བསྡུར་བྱས་དཔེ་ཡག་པོ་རྒན་ལགས་གསུངས་སོང་། དེ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཆེ་ནས་ཞུ་ཡས་ཡིན། དེ་ནས་སང་ཉིན་རྒན་ལགས་ད་རྒྱལ་པོ་ཡང་སླར་ཡང་དེ་ནས་རྒྱལ་སྲིད་སྐྱོང་ཚུལ་སྐོར་འཕྲལ་དང་ཚུར་མུ་མཐུད་ནས་རྒན་ལགས་ཀྱིས་འཆད་ཁྲིད་གནང་རོགས་གནང་ཅེས་ཞུ་ཡས་ཡིན། རྒན་ལགས་བཀའ་དྲིན་ཆེ། ན་མོ་ན་མོ་རྒན་ལགས། དེ་སང་ཉིན་མཇལ། སར་ཎං་གཆྱ་